འདི་ག་ནི་བོད་སྐད་གླེང་སྟེགས་གསར་འགྱུར་ལས་རིམ་ཡིན། ལས་རིམ་འདི་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། དེ་རིང་ནི་ཕྱི་ལོ་2025སྤྱི་ཟླ་4པའི་ཚེས་4རེས་གཟའ་པ་སངས་རེད། དེ་རིང་གི་ལས་རིམ་དེའི་ནང་། ༸གོང་ས་ཏཱ་ལའི་བླ་མ་བོད་དང་རྒྱ་གར་གནའ་བོའི་རིག་གཞུང་ལྟེ་གནས་ཁང་གི་གོ་སྒྲིག་འོག་རྒྱ་གར་རྒྱལ་ཡོངས་ཀྱི་ཚོགས་འདུ་གཉིས་པ་དེ་གནས་མཆོག་རྡོ་རྗེ་གདན་ལ་ཚོགས་གནང་བཞག་ལྷོ་ཀོ་རི་ཡའི་སྲིད་འཛིན་ཡོང་སུག་ཡོལ་ཁོང་ཡིན་པ་ཡིན་ན་སྲིད་འཛིན་གྱི་ལས་གནས་ནས་ཕྱིར་འབུད་གནང་བཞག་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་དང་འཁྲབ་ཁྲིད་པ་སྐུ་ཞབས་མ་ནོ་ཇི་ཀུ་མར་ཁོང་ཡིན་པ་ཡིན་ན་ཨ་ནི་ནད་གཞི་ཕོག་རྗེས་དགུང་ལོ་87ལ་ཨ་ནི་ཚེ་ལས་འདས་བཞག་དེ་རིང་ཡིན་པ་ཡིན་ན། འབྲུག་པའི་སྲིད་བློན་ཚེ་རིང་སྟོབས་རྒྱས་ལགས་དང་རྒྱ་གར་གྱི་སྲིད་བློན་མོ་དི་མཆོག་མཇལ་འཕྲད་གནང་བ། སྲིད་འཛིན་ཁྲོམ་གྱིས་དབྱིན་སྐད་ནང་ཤོད་ན་Gold Card གསེར་གྱི་བྱང་བུ་འདི་རྒྱལ་སྤྱིའི་ཐོག་ལ་ངོ་སྤྲོད་གནང་བ་ལ་སོགས་པའི་གནས་ཚུལ་དེ་རིམ་པས་གསན་གཟིགས་གནང་རོགས་གནང་། ༸གོང་ས་ཏཱ་ལའི་བླ་མ་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་གི་ལྟེ་གནས་ཁང་དེ་ཡིན་པ་ཡིན་ན་གནས་མཆོག་རྡོ་རྗེ་གདན་ལ་འདུག་ཟེར་བ། ཨ་ནི་ལྟེ་གནས་ཁང་དེ་ལ་ཡིན་པ་ཡིན་ན་ཉིན་གཉིས་ཀྱི་ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་ཚོགས་འདུ་ཞིག་ཚོགས་གནང་ཤག་ཚོགས་འདུ་དེའི་ནང་ལོགས་ལ་ཡིན་པ་ཡིན་ན་ཟམ་གདོང་རིན་པོ་ཆེ་མཆོག་དང་ཨ་ནི་མི་སྣ་སྐད་གྲགས་ཆེན་པོ་མང་པོ་ཞིག་ཕེབས་ཤག་ཨ་ནི་ཁྱེད་རང་ཚོ་གཟིགས་འདོད་ཡོད་པ་ཡིན་ན་ད་ལྟ་རྒྱལ་བ་རིན་པོ་ཆེ་མཆོག་གི་ཨ་ནི་ངོ་དེབ་ཀྱི་འདི་གར་ཐད་གཏོང་གནང་ཤག་ར་བ། ཉི་མ་གཉིས་ཚོགས་འདུ་ཚོགས་གནང་རྒྱུ་འདི་ཨ་ནི་ཁྱེད་རང་ཚོ་གཟིགས་གནང་པ་ཡིན་ན་དམིགས་བསལ་གྱི་ཨ་ནི་ང་ཚོ་ལ་ཤེས་བྱ་ཡོན་ཏན་ཡག་པོ་ཞེ་པོ་ཅིག་རག་ཡ་རེད་ཤག་དམིགས་བསལ་གྱི་རྒྱ་གར་དང་ཨ་ནི་བོད་ཀྱི་གནའ་བོའི་རིག་གཞུང་གི་སྐོར་ལ་ཨ་ནི་ཤེས་བྱ་ཡོན་ཏན་རག་ཡ་ཅིག་གོ་སྐབས་ཆེན་པོ་ཞིག་འདུག་བྱས་ཙང་ཁྱེད་རང་ཚོས་ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་གི་ངོ་དེབ་ཐོག་ཨ་ནི་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། ནས་གསར་འགྱུར་གཉིས་པ་དེ་ཡིན་པ་ཡིན་ན་ད་ལྷོ་ཀོ་རི་ཡའི་སྲིད་འཛིན་ཡོད་པ་ཁོ་རང་ཚོ་སྲིད་འཛིན་ཡོང་སུག་ཡོལ་ཁོང་ཡིན་པའི་ལྷོ་ཀོ་རི་ཡའི་སྲིད་འཛིན་གྱི་གོ་གནས་དེ་ནས་རྐུབ་བཀྱག་དེ་ནས་མར་ཕུད་ཤག་ཟེར་བ། ཕུད་རྒྱུ་དེའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན་སྔོན་མ་2024སྤྱི་ཟླ་12པའི་ནང་ཡིན་པའི་སྔོན་མ་ལོའི་ལོ་མཇུག་ཟེར་བ་རེད་བ། ཁོང་གིས་ཡིན་པ་ཡིན་ན་ཧོབ་དེ་ག་ལ་ཛ་དྲག་གི་དམག་ཁྲིམས་ཅིག་གསལ་བསྒྲགས་བསྐྱངས་གནང་སོང་ང་། ཨ་ནི་གསལ་བསྒྲགས་འདི་བསྐྱངས་རྗེས་ཨ་ནི་མཚན་མོ་དུ་བ་ཅིག་རེད་བ། སྤྱི་ཟླ་12པའི་ཚེས་པ་འདི་དྲན་པ་བརྗེད་ཤག་འོང་འདི་སྐབས་སུ་ལྟ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ལྷོ་ཀོ་རི་ཡ་གི་མི་སེར་ཚང་མ་ལོ་དངངས་སྐྲག་དང་ཞེད་སྣང་ལས་ཧང་སངས་བྱས་རེད་བ། ལྷོ་ཀོ་རི་ཡ་གཅིག་པུ་མ་རེད། རྒྱལ་སྤྱིའི་ཐོག་ལ་ཡིན་པ་ཡིན་ན་ཧང་སངས་ཧོན་ཐོར་བྱས་རེད་བ། ཛ་དྲག་དམག་ཁྲིམས་འདི་མིན་ན་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད་འདུག་བ། ཡང་དམག་མི་ཨ་ནི་མི་སེར་དང་དེ་འདྲས་ཀྱི་ཐོབ་ཐང་ཡོད་རྒྱུ་ཞིག་འདུག་ཨིན་ཇི་ནང་ཤོད་ན་Martial Law ལབ་དེ་མིན་ན། བྱས་ཙང་ཛ་དྲག་གི་དམག་ཁྲིམས་འདི་ཁོང་གིས་གསལ་བསྒྲགས་བསྐྱངས་པའི་རྐྱེན་གྱིས་ཡིན་པ་ཡིན་ན་ལྷོ་ཀོ་རི་ཡ་ལ་ཡིན་པ་ཡིན་ན་ལས་མི་སེར་ལ་བརྡབ་ཆག་ཆེན་པོ་ཞིག་འགྲོ་ཡ་དང་དེ་ནང་བཞིན་གྱི་རྒྱལ་ཁབ་ཀྱི་ཆབ་སྲིད་ལ་རྙོག་དྲ་ཆེན་པོ་ཞིག་བཟོས་པའི་རྐྱེན་གྱིས་ཨ་ནི་ལྷོ་ཀོ་རི་ཡའི་སྲིད་འཛིན་ཡོང་སུག་ཡོལ་ཁོང་ཡིན་པ་ཡིན་ན་བཀག་ཉར་བྱས་ཤག་ཟེར་བ། ད་ལྷོ་ཀོ་རི་ཡའི་སྲིད་འཛིན་ཅིག་བཀག་ཉར་བྱས་དེ་མིན་ན་ལྷོ་ཀོ་རི་ཡའི་ལོ་རྒྱུས་ནང་ཡིན་པ་ཡིན་ན་གསར་པ་ཅིག་རེད་ཤག་བྱས་ཙང་ཁོང་གི་ལོ་རྒྱུས་ཀྱི་ཟིན་ཐོའི་ནང་ལ་གནས་ཚུལ་གསར་པ་ཅིག་ལོ་རྒྱུས་གསར་པ་ཅིག་ཏུ་བཀོད་གནང་ཤག་ཞུ་ཡ་ཡིན། བྱས་ཙང་ད་ཁོང་བཀག་ཉར་བྱས་བྱས་ཡིན་པ་ཡིན་ན་དེ་རིང་སྤྱི་ཟླ་4པའི་ཚེས་པ་4་2025རེད་བ། ཁོང་ཡིན་པ་ཡིན་ན་དངོས་སུ་རེད་བ་སྲིད་འཛིན་གྱི་གོ་གནས་དེ་ནས་ཕུད་ཡས་ཡིན་ཟེར་འདུག་བྱས་ནས་བཀའ་ཕབ་ཤག་ལྷོ་ཀོ་རི་ཡའི་མི་དམངས་རྩ་ཁྲིམས་ལྷན་ཁང་ནས་རེད་ཤག་ཨིན་སྐད་ནང་ཞུས་པ་ཡིན་ན་Constitutional Court ཟེར་འདུག་བ། མི་དམངས་རྩ་ཁྲིམས་ཁྲིམས་ཁང་ནས་ཨ་ནི་འདུག་འོས་བསྡུ་བྱས་བྱས་རེད་བ། འོས་བསྡུ་བྱས་བྱས་ཨ་ནི་སྲིད་འཛིན་ཁོང་ཡིན་པ་ཡིན་ན་ལས་གནས་ནས་ཕུད་ཡས་ཡིན་ཟེར་འདུག་བྱས་ནས་གསལ་བསྒྲགས་བསྐྱངས་གནང་ཤག་གསལ་བསྒྲགས་བསྐྱངས་གནང་རྒྱུ་དེ་ཡིན་པ་ཡིན་ན་ཨ་ནི་ད་ལྟ་མི་དམངས་རྩ་ཁྲིམས་ལྷན་ཁང་ཞིག་འདུག་ཨ། འོང་དེ་ཕྱི་ལོགས་ལ་སྒུག་བསྡད་མཁན་གྱི་མི་མང་མང་པོ་ཞེ་པོ་ཅིག་འདུག་རེད་བ། མི་མང་དེ་ཚོས་གནས་ཚུལ་འདི་གོ་བའི་རྗེས་སུ་ཡིན་པ་ཡིན་ན་ཨ་ནི་ཧ་ཅང་གི་དགའ་པོ་བྱུང་བྱས་སྐྱིད་པོ་བྱུང་བྱས་མི་མང་པོ་ཅིག་རྨོ་ལགས་དང་འདུག་རེད་བ། ལྷོ་ཀོ་རི་ཡ་གི་མི་སེར་མང་པོ་ཅིག་དགའ་བའི་མིག་ཆུ་བཏང་བྱས་མི་མང་པོ་སྐད་བརྒྱབ་བྱས་མཆོངས་བྱས་ལག་པ་གཉིས་གནམ་ལ་བཀྱགས་བྱས་རེད་བ། ཨ་ནི་དགའ་ཐག་ཆོད་བྱས་པའི་དེ་འདྲས་ཀྱི་རྣམ་པ་ཅིག་འདུག་ལ། ཨ་ནི་མི་མང་པོ་དེ་རིང་གི་ཉིན་མོ་དེ་ཡིན་པ་ཡིན་ན་རྟེན་འབྲེལ་ཆེན་པོ་ཅིག་སྲུང་བརྩི་བྱས་ཀྱི་ཉིན་མོ་དེ་ཡང་བརྩིས་བསྡད་ཤག་ལྷོ་ཀོ་རི་ཡ་ལ་མཚོན་པ་ཡིན་ན། ལྷོ་ཀོ་རི་ཡ་གི་སྲིད་བློན་ཁོང་ཡིན་པ་ཡིན་ན་ཉིན་མོ་དེ་རིང་ནས་སྤྱི་ཟླ་4པའི་ཚེས་པ་4ནས་རྐུབ་བཀྱག་ནས་འདུག་སེ་མར་ཕུད་གནང་སོང་ང་། ཕུད་གནང་དུས་ཙམ་པ་ཡིན་པ་ཡིན་ན་དེ་རིང་གི་ཉིན་མོ་ནས་བྱས་ཉིན་མོ་60འི་རིང་ག་རེད་བ། ད་ཟླ་བ་གཉིས་ཀྱི་དུས་ཚོད་ཞིག་འདུག་བ། དེའི་ནང་ལ་ཡིན་པ་ཡིན་ན་ལྷོ་ཀོ་རི་ཡ་གི་སྲིད་འཛིན་གསར་པ་དེ་མི་མང་གིས་འོས་བསྡུ་གནང་གི་རེད་ཟེར་འདུག་བྱས་ནས་གསལ་བསྒྲགས་བསྐྱངས་གནང་སོང་རེད་བ། ད་དེའི་བར་དུ་ཉིན་མོ་60འདི་ནང་ལྷོ་ཀོ་རི་ཡ་གི་རྒྱལ་ཁབ་འདི་སུས་བསྐྱངས་གནང་གི་རེད་ལབ་ཡིན་ན། ཨ་ནི་ད་ལྟ་སྲིད་བློན་ཡོད་པ། ལྷོ་ཀོ་རི་ཡ་གི་སྲིད་བློན་གྱིས་འདུག་བྱས་ནས་ཨ་ནི་རྒྱལ་ཁབ་འདི་བསྐྱངས་གནང་གི་རེད། འོ་འདི་ཡིན་པས་ན་ལྷོ་ཀོ་རི་ཡ་གི་དེ་རིང་གི་གནས་ཚུལ་གསར་ཤོས་འདི་རེད་ཤག་གནས་ཚུལ་གསུམ་པ་དེ་ག་རེ་རེད་ཞུས་པ་ཡིན་ན། རྒྱ་གར་གྱི་འཁྲབ་ཁྲིད་པ་ཟེར་བ། པྲོ་ཌིའུ་སར། ཨ་ནི་ཨེག་ཊར་ལབ་ར། ཨིན་སྐད་ནང་བཤད་པ་ན་འཁྲབ་སྟོན་པ། ལྟད་མོ་འཁྲབ་མཁན། ལྟད་མོ་བཟོ་མཁན་གྱི་སྐུ་ཞབས་མ་ནོཇ་ཀུ་མར་ཁོང་ཡིན་པ་ཡིན་ན་དགུང་ལོ་87་ལ་འདུག་བྱས་ནས་མི་ཚེ་རྫོགས་བཞག་རེད་པ། ཁོང་ཡིན་པ་ན་རྒྱུན་རིང་པོ་ཅིག་སྨན་ཁང་ནང་ལ་སྙུང་གཞི་ཕོག་བྱས་ལྷག་པ་རེད་ཟེར། ཨ་ནི་དེ་རིང་ཡིན་པ་ཡིན་ན་འདུག་བྱས་ནས་ཚེ་འདས་སུ་ཕྱིན་བཞག་ཁོ་རང་ལ་ཆ་མཚོན་པ་ཡིན་ན་སྤྱི་ལོ་1937་ལོ་ལ་ཡིན་ན་པན་ཇབ་ཡོད་པ། འོ་འདི་བར་མན་ཧིན་དུ། ཧིན་དུའི་གི་ནང་མི། ད་བར་མན་ལབ་ཡིན་ན་ཚང་མས་ཧ་གོ་ར། རིགས་མཐོ་ཤོས་དེ་རེད་པ། ཧིན་དུའི་ནང་ལོགས་ཡིན་པ་ཡིན་ན་རིགས་རུས་ཡོད་རེད་པ། ཧིན་དུ་ལབ་དེ་ཆོས་དེ་ནང་ཡིན་པ་ཡིན་ན་རིགས་རུས་མཐོ་ཤོས་དེ་བར་མན་ལབ་དེ་རེད་པ། འོ་འདི་ཁྱིམ་ཚང་དེ་ཅིག་ནང་སྐྱེས་ཤག་པན་ཇབ་ལ་ཡིན་པ་ཡིན་ན། དེའི་རྗེས་ནས་ཡིན་པ་ཡིན་ན་ད་ཁོང་ལོ་10་སྐབས་སུ་ཡིན་པ་ཡིན་ན་རེད་པ། ད་37་87། 47་ལ་ཡིན་པ་ཡིན་ན་སྤྱི་ལོ་1947་ལ་ཁོང་ད་སྐྱེ་སའི་ལུང་པ་ཅིག་ཡོད་མ་རེད། པན་ཇབ་ལ་པར་ཊི་ཤན་ལབ་དུས་ཆགས་འདུག་ཨ། རྒྱ་གར་ལོ་རྒྱུས་ནང་ཡིན་པ་ཡིན་ན་པར་ཊི་ཤན་ལབ་ན་ཁ་འཐོར་བྱས་རེད་པ། རྒྱ་གར་ཁ་འཐོར་དུས་ཙམ་པ་ཡིན་པ་ཡིན་ན། ཁོང་དང་ཁོང་གི་ནང་མི་པཱ་ལགས་དང་སྤུ་གུ་དང་ཨ་མ་ལགས་དང་ཚང་མ་ལོ་གནས་སྤོས་གནང་ཤག་གནས་སྤོས་ག་པར་གནང་འདུག་ལབ་ན་ལྡི་ལི་ལ་གནས་སྤོས་གནང་ཤག་ཁོང་དགུང་ལོ་10འི་སྐབས་སུ་ཡིན་པ་ཡིན་ན། དགུང་ལོ་10འི་སྐབས་སུ་གནས་སྤོས་གནང་བྱས་ཡིན་པ་ཡིན་ན། ཁོ་རང་ད་ལྡི་ལི་ལ་མུ་མཐུད་སློབ་སྦྱོང་གནང་ཤག་རེད་པ། སློབ་སྦྱོང་གནང་བྱས་ཡིན་པ་ཡིན་ན་ཁོ་རང་གི་མཐོ་སློབ་འདི་ཨར་ཊི་སི་ལབ་ར། སྒྱུ་རྩལ་སྒང་ལ་ཡིན་པ་ཡིན་ན་ཧིན་དུ་ཀོ་ལེཇ། ལྡི་ལི་ལ་ཡོད་པའི་ཧིན་དུ་ཀོ་ལེཇ། ཧིན་དུ་ཀོ་ལེཇ་ལབ་ཡིན་ཧིན་དུ་ཆོས་ཧིན་དུ་བྱེད་མཁན་མི་ཡོད་རེད་པ། ཁོང་ཚོའི་མཐོ་སློབ་ཅིག་འདུག་འོ་འདི་ནང་ལོགས་ལ་སྒྱུ་རྩལ་གྱི་སློབ་སྦྱོང་གནང་ཤག་ད་ཁོ་རང་ཆུང་ཆུང་སྒང་ནས་ཡིན་པ་ཡིན་ན་ལྟད་མོ་ལྟ་ཡ་དགའ་པོ་ཞེ་པོ་ཅིག་བྱས། འདི་ནང་བཞིན་གྱི་ཁོ་རང་གི་ཆུང་དུས་ཀྱི་རྨི་ལམ་ལབ་མ་རེད་པས། ཆུང་དུས་ཀྱི་དམིགས་ཡུལ་དེ་ཡིན་པ་ཡིན་ན་ལྟད་མོ་འཁྲབ་མཁན་དང་འཁྲབ་ཁྲིད་པ་ལབ་ར། ལྟད་མོ་བཟོ་མཁན་དེ་འདྲས་ཅིག་ཆགས་ཡས་ཀྱི་གཉིད་ལམ་ཅིག་འདུག་པ། དམིགས་ཡུལ་ཅིག་འདུག་མི་ཚེ་ནང་ཡིན་པ་ཡིན་ན། ཁོ་རང་ད་མཐོ་སློབ་ཐོན་ཚར་བའི་རྗེས་སུ་ཡིན་པ་ཡིན་ན། སྤྱི་ལོ་1957་ལོ་ནས་བྱས་ཨ་ནི་ལྟད་མོའི་ད་སྒྱུ་རྩལ་བའི་ལམ་ཁ་འདི་ལ་ཐད་ཤག་ཟེར་བ། སྤྱི་ལོ་1959་ནས་བྱས་ཨ་ནི་ད་ལྟ་བར་དུ་ད་2025་རེད་པ། དེ་རིང་བར་དུ་དེ་རིང་ཚེ་འདས་པ་ར། ཁོ་རང་གི་མི་ཚེ་ཧྲིལ་པོ་འདི་ཡིན་པ་ཡིན་ན་ལྟད་མོ་བཟོ་ཡས། ལྟད་མོ་འཁྲབ་ཡས་ལ་སོགས་པ་གནང་ཤག་ཟེར་བ། ཁོང་ད་ལོ་རབས་60་ནང་དང་70་ནང་སྐྱེས་སྐྱོ་ལབ་མ་རེད་པས། དེ་ཚོའི་སྐབས་སུ་གི་མི་འབྱོར་བ་ང་ཚོའི་ད་ཅོ་ཅོ་དང་ཨ་ཅག་དང་ཁྱེད་རང་ཚོ་ཡིན་པ་ཡིན་ན། འོ་དེའི་སྐབས་སུ་ཁོང་གི་ལྟད་མོ་དེ་ཚོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར། ལོ་རབས་60། 1960s and 70s ལབ་ར། ཨིན་སྐད་ནང་ཞུས་ན་ལོ་རབས་60་དང་70་ནང་ལ་ཁོང་གི་ལྟད་མོ་མང་པོ་ཞེ་པོ་ཅིག་འདུག་ར། དེ་ཚོ་སྐད་གྲགས་ཆེན་པོ་ཞེ་པོ་ཡོད་རེད་ཟེར། དེ་ནང་བཞིན་ཁོང་ལ་ཡིན་པ་ཡིན་ན་ཨ་ནི་ལྟད་མོ་འཁྲབ་མཁན་ཡག་ཤོས། ལྟད་མོ་བཟོ་མཁན་ཡག་ཤོས་ཀྱི་ཨ་ནི་བྱ་དགའ་མང་པོ་ཞེ་པོ་ཅིག་ཐོབ་ཤག་པདྨ་ཤྲི་ལབ་དེ་མིན་ན་ད་རྒྱ་གར་ནང་སྐད་གྲགས་ཆེ་ཤོས་ཀྱི་བྱ་དགའ་ཅིག་རེད་འདུག་ཨ། འོ་འདི་སྤྱི་ལོ་1992་ལོ་ལ་ཁོང་བྱ་དགའ་ཐོབ་ཤག་ཡིན་མིན་ན་སྤྱི་ལོ་1973་ལོ་ཡིན་མིན་ན་ཕི་ལིམ་ཕེར་ཨེ་ཝོར་ཌི་ལབ་ཞུ་དུས་གཟེངས་རྟགས་ཅིག་འོ་འདི་ཁོང་ལ་ཡིན་མིན་ན་ལྟད་མོ་འཁྲབ་མཁན་ཡག་ཤོས་ཀྱི་གཟེངས་རྟགས་དེ་ཕུལ་ཤག་ཞུ་ཡ་ཡིན། བྱས་ཙང་སྐུ་ཞབས་ཁོང་གི་མི་ཚེ་ཧྲིལ་པོ་རེ་ཅིག་ཡིན་མིན་ན་ཨ་ནི་འདུག་སེ་ལྟད་མོ་བཟོས་བྱས་ཨ་ནི་དགོངས་པ་འདུག་རྫོགས་འདུག་ཨ། དེ་ནང་བཞིན་གྱི་ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་ཨ་ནི་ཨེག་སི་སྒང་ལ་ཡིན་པའི་ནས་ལས་ཁོང་ལ་ཨ་ནི་མྱ་ངན་ཞུས་པ་དང་། ཁོང་ཡིན་པས་ན་རྒྱལ་ཞེན་ཅན་གྱི་མི་ཅིག་རེད་གསུངས་སོང་བ། སོ་སོའི་རྒྱལ་ཁབ་ལ་ཞེན་ཁོག་ཡོད་མཁན་གྱི་མི་ཅིག་རེད། ཁ་ཆེ་ལབ་ཡིན་ན་འདས་པའི་ལོ་ཟླའི་ནང་ལ་ཡིན་པས་ན་ཨ་ནི་ཁོ་རང་གི་ལྟད་མོ་དེ་ཚོ་ཚང་མ་ལོ་ད་རྒྱལ་ཁབ་དང་འབྲེལ་བ་ཡོད་མཁན། རྒྱལ་ཁབ་ལ་ལ་རྒྱ་ཡོད་མཁན། ཞེན་ཁོག་ཡོད་མཁན་གྱི་ལྟད་མོ་རྐྱང་རྐྱང་འཁྲབ་ཡོད་རེད་གསུངས་ཀྱི། གུས་མོ་ཡིན་མིན་ན་ཁོང་ལྟད་མོ་ཅིག་ལྟ་མྱོང་མེད། ད་ལོ་རབས་60་དང་70་ནང་དེ་བ་ལྟད་མོ་ལྟ་མཁན་ཡོད་མཁན་ཚོ་ཁྱེད་རང་ཚོ་མཁྱེན་གྱི་རེད་པ། འོ་འདྲ་རེད་ཤག་ཞུ་ཡ་ཡིན། གསར་འགྱུར་བཞི་པ་དེ་ག་རེ་འདུག་ཞུས་པ་ཡིན་ན། འབྲུག་པའི་སྲིད་བློན་ཡོད་པ་ཁོང་གི་མཚན་ལ་ཚེ་རིང་སྟོབས་རྒྱལ་ཞུ་འདུག་ཟེར་བ། ཁོང་དང་ཨ་ནི་དེ་རིང་རྒྱ་གར་གྱི་སྲིད་བློན་མོ་དི་མཆོག་མཇལ་འཕྲད་གནང་ཤག་ཟེར་བ། ཨེག་སི་སྒང་ལ་ཡིན་པ་ནས་མོ་དི་གིས་ཨ་ནི་བོད་ཡིག་ཅིག་འདུག་བྱས་ནས་བྲིས་གནང་རྒྱུ་ཅིག་མཉམ་སྤྱོད་གནང་ཤག་རེད་བ། ད་བོད་ཡིག་དེ་ཡིན་པ་ན་འབྲུག་པའི་སྐད་ནས་བྲིས་ཡོད་ཟེར། གུས་མོས་ཞེ་དྲག་གོ་ཚོད་མི་འདུག་ངས་ཀློག་བྱས་རེད་བ། ངའི་ཕྱག་རོགས་ལེགས་ཤོམ་བློན་ཆེན་ཚེ་རིང་སྟོབས་རྒྱལ་དང་གཅིག་ཁ་ཁ་ལབ་སྤོབས་གཅིག་བྱུང་ཡིན་ས། འབྲུག་དང་རྒྱ་གར་གྱི་མཐུན་ལམ་འགྲིག་འགྲིག་ཡོད་ས། ང་བཅས་ཀྱི་ལས་ཁུངས་ལས་ཤག་གཅིག་ཡང་མཉམ་འབྲེལ་རྒྱ་ཆེ་བའི་ཐོག་ཡོད་པ་ཡིན། ད་དེ་གོ་ཚོད་མ་སོང་རེད་པ། རྡོག་རྡོག་ག་རེ་གསུངས་འདུག་ལབ་ཡིན་ན། ད་མཇལ་འཕྲད་བྱུང་བ་དགའ་པོ་བྱུང་ཟེར་བ། ཁོ་གཉིས་གཉིས་བར་དུ་ས་ཁུལ་གྱི་མཉམ་འབྲེལ་བྱས་བྱུང་མ་རེད་པས། འོ་འདི་ཡར་རྒྱས་བཏང་ད་འབྲུག་དང་རྒྱ་གར་གྱི་ནི་མཛའ་བརྩེ་འདི་ཡར་རྒྱས་བཏང་ཡ་ལ་འདུག་བྱས་ནས་མཇལ་འཕྲད་གནང་བ་ཡིན་བྱས་ནས་ནི་ཨེག་སི་སྒང་ལ་མཉམ་སྤྱོད་གནང་བཞག་ཞེས་པའི་གནས་ཚུལ་ཅིག་འདུག་སྲིད་འཛིན་ཁྲོམ་གྱིས་ཡིན་པ་ཡིན་ན་གོལ་ཌི་ཀཱར་ཌི་གསེར་གྱི་བྱང་བུ་ཅིག་འཛམ་བུ་གླིང་གི་རྒྱལ་སྤྱིའི་སྒང་ལ་འདུག་སེ་ངོ་སྤྲོད་གནང་བཞག་རེད་པ། ངོ་སྤྲོད་ཉི་མ་ཁ་ཤས་སྔོན་ནས་གནང་ཡོད་རེད། ཡིན་ནའི་དེ་རིང་ནས་བཟུང་ཟེར་བ་ཨ་ནི་ད་ཁྲོམ་གྱིས་འདི་བཙོང་གི་ཡིན་གསུངས་བཞག་རྒྱལ་སྤྱིའི་ནང་ཡིན་པ་ཡིན་ན། ད་གོལ་ཌི་ཀཱར་ཌི་ཞེས་པ་འདི་གསེར་གྱི་བྱང་བུ་འདི་ལ་ཨ་ནི་དམིགས་བསལ་གྱི་ཁྱད་ཆོས་ག་རེ་འདུག་ཞུས་པ་ཡིན་ན། གོལ་ཌི་ཀཱཌ་ཞེས་པ་དེ་ཡིན་པ་ཡིན་ན་དམིགས་བསལ་གྱི་ཁྱད་ཆོས་དེ་ཡིན་པ་ཡིན་ན་དང་པོ་ཁྱེད་རང་ལ་དངུལ་དགོས་འདུག་ཉོ་དགོས་ཡོད་པ་ཡིན་ན་ས་ནས་ན་སྒོར་མོ་5་million dollars ལོར་བ་ས་ཡ་5་རེད་ཤག་རེད་བ། གསེར་གྱི་བྱང་བུ་དེ་ཉོ་དགོས་པ་ཡིན་ན་ཁྱེད་རང་ལ་ས་ཡ་5་སྤྲད་དགོས་འདུག་དེ་ནང་བཞིན་གྱི་གལ་སྲིད་ཁྱེད་རང་ཉོ་ཐུབ་པ་ཡིན་ན་ཁྱེད་རང་ཨ་རི་གི་མི་སེར་ཕ་གི་ལ་གཏན་འཇགས་བསྡད་ཀྱི་མི་སེར་ཡོད་རེད་བ། འོང་དེ་ཁ་ཐུག་ཁོ་རང་ཆགས་འདུག་ཟེར་བ། མི་རང་ལ་ཨ་རིའི་ཌོ་ལར་ས་ཡ་5་ཡོད་པ་ཡིན་ན་གལ་སྲིད་གསེར་གྱི་བྱང་བུ་དེ་ཉོས་པ་ཡིན་ན་ལམ་སང་ཁོ་རང་ཁ་རི་ཁ་ཐུག་ཁོ་རང་ཁྱེད་རང་ཨ་རིའི་མི་སེར་ཆགས་ཡོད་རེད་གསུང་གི། གསར་འགོད་པས་ཊམ་ལ་ད་ལྟ་དམག་མིའི་གནམ་གྲུ་སྒང་ལ་ད་ཁོ་རང་ས་ཆ་ཅིག་ཐད་ཤག་རེད་བ། འོང་དེ་མ་ཐད་གོང་ལ་གསར་འགོད་པས་ཊམ་ལ་སྐད་ཆ་དྲིས་ཀྱི་འདུག་སྐད་ཆ་དྲིས་རྗེས་ག་རེ་གསུངས་འདུག་ལབ་ཡིན་ན། ད་ལྟ་བར་དུ་ད་ལྟ་གསེར་གྱི་བྱང་བུ་དེ་ཉོ་མཁན་སུ་བྱུང་བ་རེད་ཟེར་བ། སུས་དང་པོ་ཉོས་པ་རེད། Who's the first buyer of gold card ཟེར་འདུག་ར། ཨིན་སྐད་ནང་བཤད་པ་ཡིན་ན་གསེར་གྱི་བྱང་བུ་དེ་སུས་ཉོས་པ་རེད་སྐད་ཆ་དྲིས་དུས་ཡིན་པ་ཡིན་ན་ཊམ་གྱིས་ཁོ་རང་གིས་ཉོས་པ་ཡིན་གསུང་གི་རེད་བ། ད་ཁོ་རང་ཡིན་པ་ན་ཨ་རིའི་མི་སེར་རེད། ཡིན་ནའི་ཁོ་རང་ཉོས་པ་ཡིན་ཟེར་འདུག་ཟེར་སྟོན་གནང་གི་གསར་ཁང་ནང་ཡིན་པ་ཡིན་ན་འོང་དེའི་གནས་ཚུལ་ཞིག་འདུག་དེ་ནང་བཞིན་གྱི་མདང་དགོང་དགོང་དག་ཡིན་པ་ཡིན་ན་སྤྱི་ཟླ་4པའི་ཚེས་3་ལ་ཡིན་པ་ཡིན་ན། འདི་བྱས་སོང་ང་། ཊམ་གྱིས་ཡིན་པ་ཡིན་ན་ཕན་ཚུན་གྱི་སྒོ་ཁྲལ་གྱི་ཨང་གྲངས་ཅིག་འདུག་ཟེར་རྒྱལ་སྤྱིའི་ཐོག་ལ་གསལ་བསྒྲགས་བསྐྱངས་གནང་མ་སོང་ངས། གསལ་བསྒྲགས་བསྐྱངས་གནང་ཚར་བའི་རྗེས་སུ་ཡིན་པ་ཡིན་ན་ཨ་ནི་རྒྱལ་ཁབ་མང་པོ་ཅིག་གི་དཔོན་པོ་དེ་ཚོ་ཡིན་པ་ཡིན་ན་ལས་གྲོས་བསྡུར་བྱས་ད་ཨ་ནི་དགག་པ་རྒྱག་ཡ་ལ་སོགས་པ་བྱེད་ཀྱི་འདུག་རེད་བ། དམིགས་བསལ་གྱི་ད་ལྟ་ང་ཚོ་ཁ་ལག་ཟ་ཡ་དང་ནམ་རྒྱུན་གྱི་ཅ་ལག་དེ་ཚོ་ཚང་མ་ལ་གོང་འཕར་གྱི་རེད། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན། བྱས་ཙང་ཨ་ནི་མི་མང་པོ་ཅིག་གིས་ད་ལྟ་སོ་སོ་དགོས་ཡ་ཅ་ལག་དེ་ཚོ་མང་ཙམ་མང་ཙམ་ཉོས་བཞག་ན་ཡག་པོ་རེད་ཟེར། ད་དེ་ནང་བཞིན་གྱི་རྒྱལ་སྤྱིའི་གི་དཔལ་འབྱོར་འདི་ཉམས་རྒུད་ཆེན་པོ་འགྲོ་གི་རེད། ག་ནམ་ད་མི་ཚང་མ་ལོ་ལ་དཔལ་འབྱོར་ཐོག་ནས་དཀའ་ངལ་འཕྲད་ཡ་ཡིན་ཤག་རེད་འདུག་ཟེར་གསུང་གི་འདུག་དེ་ནས་ཡིན་མིན་ན་མདང་དགོང་དགོང་དག་ཊམ་གྱིས་ཕན་ཚུན་གྱི་སྒོ་ཁྲལ་འདི་ཨ་ནི་སྤར་བྱས་འདུག་ཕར་ཚུར་འདིའི་སྐོར་ལ་གསལ་བསྒྲགས་བསྐྱངས་ཚར་བའི་རྗེས་སུ་ཡིན་མིན་ན་ཨ་ནི་རྒྱལ་སྤྱིའི་གི་འདི་ཡོད་རེད་པ། ཁོ་རང་ཚོ་མ་རྐང་ཁྲོམ་ར། ཨིན་སྐད་ནང་ཞུས་ན་global stock market ཟེར་འདུག་པ། འོ་དེ་ཡིན་མིན་ན་མང་པོ་ཅིག་ཆག་བཞག་ཟེར་བ། དམིགས་བསལ་གྱི་ད་ལྟ་ཨེ་པལ་ཡོད་པ། ཀུ་ཤུ་བྱས། ནའི་ཀི་ལབ་ད་དེ་ཚོ་ཚང་མའི་མ་རྐང་འདི་མར་ཟག་བཞག་ཟེར་འོ་དེ་ཞུ་ཡ་ཡིན། དེ་ནས་ཡིན་མིན་ན་མདང་དགོང་དགོང་དག་ད་ཊམ་གྱིས་ཡིན་མིན་ན་རྒྱ་མི་ལ་འདུག་སྒོ་ཁྲལ་འདི་འདུག་བྱས་ནས་སྒོ་ཁྲལ་འདི་རྒྱག་གི་ཡིན་གསུང་དུས་ཙམ་པ་ཡིན་མིན་ན་དེ་རིང་ཞོགས་ཀས་དེ་རིང་གི་གནས་ཚུལ་འདི་ནང་ཡིན་མིན་ན་རྒྱ་མི་ཡིན་མིན་ན་ཨ་རིའི་གི་གལ་སྲིད་ཨ་རིའི་ཅ་ལག་བཟོས་ཀྱོག་འདི་རྒྱ་ནག་ནང་ལ་འདུག་བཙོངས་པ་ཡིན་ན་ཟེར་བ། སྒོ་ཁྲལ་འདི་ཐོལ་པ་extra34%ལབ་འདུག་ར། ཐོལ་པ་34%ཨ་རིའི་ཅ་ལག་སྒང་ལ་རྒྱབ་ཡ་ཡིན་འདུག་བྱས་ནས་ཨ་ནི་གནས་ཚུལ་ཅིག་འདུག་ཞུ་ཡ་ཡིན། བྱས་ཙང་ཨ་ནི་དེ་ནང་བཞིན་གྱི་གནས་ཚུལ་ཆོབ་ཚ་ཤོས་ག་རེ་འདུག་ལབ་ཡིན་ན་ད་ལྟ་ཨན་ཊར་ཊི་ཀ་ཞེས་པའི་ས་ཆ་ཞིག་འདུག་པ། དེ་ཡིན་ན་འཁྱགས་རོམ་གྱི་ས་ཆ་རེད་ཤག་རེད་པ། དེའི་ནང་ལོགས་ལ་ཡོད་རྒྱུ་ད་སེམས་ཅན་འདྲ་རྐྱང་རེད་ཤག་བྱིའུ་སྙིང་རྗེ་མོ་ཞུ་བ་པེན་གུན་ལབ་ད་བྱིའུ་གནམ་གཤིས་གྲང་མོར་བསྡད་མཁན་སེམས་ཅན་མ་གཞི་མི་བྱས་བསྡད་མཁན་ཡོད་མ་རེད་ས། འོང་དེ་ནས་འོང་དེ་ལ་ཡིན་མིན་ན་སྲིད་འཛིན་ཊམ་གྱིས་ཡིན་མིན་ན་སྒོ་ཁྲལ་10%བརྒྱབ་ཡོད་རེད། བྱས་ཙང་འོང་དེ་ཡིན་མིན་ན་མི་ཚང་མས་ཆོབ་ལངས་ས་རེད་ཅིག་ཆགས་བསྡད་ཤག་ཕ་གི་ལ་བསྡད་མཁན་མི་བྱས་ཡོད་མ་རེད། ཨ་ནི་ཁོང་ཚོས་ཊམ་གྱིས་ཡིན་མིན་ན་བྱིའུ་དང་ཉ་དང་དེ་ཚོ་སེམས་ཅན་དེ་ཚོ་ལ་ཨ་ནི་སྒོ་ཁྲལ་10%བརྒྱབ་རེད་ཟེར་བྱས་ནས་ཨ་ནི་རྒྱལ་སྤྱིའི་ཐོག་ལ་ཡང་འཕྱ་སྨོད་ཆོབ་ལངས་ས་ཅིག་ཆགས་བསྡད་ཤག་ཞུ་ཡ་ཡིན། འོ་ཡ་ཁོ་ན་ཚོ་ཨ་ནི་དེ་རིང་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུ་ཡ་ཡི་གསར་འགྱུར་ད་ག་ཚོད་རེད་ཤག་ཨ་ནི་གསར་འགྱུར་དེ་ཚོ་ཡིན་མིན་ན་དེ་རིང་གི་གནས་ཚུལ་ཚ་པོ་ཚ་པོ་དེ་ཚོ་ཚང་མ་ལོ་ཨ་ནི་རྡོག་རྡོག་བྱས་ནས་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུས་པ་ཡིན། གསར་འགྱུར་གསན་གཟིགས་གནང་མཁན་གྱི་བོད་རིགས་སྤུན་ཟླ་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་ཆབས་ཅིག་དེ་རིང་གི་ལེ་ཚན་འདི་འདིར་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོའི་ངང་མཇལ་ཡོང་། ག་ལེ་བཞུགས་གོ།